第三课后加字 རྗེས་འཇུག 六个不改变母音的后加字。后加字卡，第一组， ཀ་ཁ་ཀག་ཁ་ཁ་ཁག་ག་ག་གག་ང་ག་ངག 第二组， ཅ་ག་ཅག་ཆ་ག་ཆག་ཇ་ག་ཇག་ཉ་ག་ཉག 第三组， ཏ་ག་ཏག་ཐ་ག་ཐག་ད་ག་དག་ན་ག་ནག 第四组， པ་ག་པག་ཕ་ག་ཕག་བ་ག་བག་མ་ག་མག 第五组， ཙ་ག་ཙག་ཚ་ག་ཚག 第六组， ཞ་ག་ཞག་ཟ་ག་ཟག་ཡ་ག་ཡག 第七组， ར་ག་རག་ལ་ག་ལག་ཤ་ག་ཤག་ས་ག་སག 后加字ང，第一组， ཀ་ང་ཀང་། ཁ་ང་ཁང་། ག་ང་གང་། ང་ང་ངང་། 第二组， ཅ་ང་ཅང་། ཆ་ང་ཆང་། ཇ་ང་ཇང་། ཉ་ང་ཉང་། 第三组， ཏ་ང་ཏང་། ཐ་ང་ཐང་། ད་ང་དང་། ན་ང་ནང་། 第四组， པ་ང་པང་། ཕ་ང་ཕང་། བ་ང་བང་། མ་ང་མང་། 第五组， ཙ་ང་ཙང་། ཚ་ང་ཚང་། 第六组， ཞ་ང་ཞང་། ཟ་ང་ཟང་། འ་ང་འང་། ཡ་ང་ཡང་། 第七组， ར་ང་རང་། ལ་ང་ལང་། ཤ་ང་ཤང་། ས་ང་སང་། 第八组， ཧ་ང་ཧང་། ཨ་ང་ཨང་།